རྣམ་རྒྱལ་མཐོ་སློབ་དབུ་འཛིན་ནོར་བུ་ཚེ་རིང་ལགས་ནས་རྩེ་ཚོགས་ཉི་མའི་རྟེན་འབྲེལ་མཛད་སྒོ་དང་སྦྲགས་དགའ་བསུའི་འཚམས་འདྲིའི་གསུང་བཤད་གནང་རྒྱུ། Now we have speeches. Firstly, may I request the school principal for a welcome speech. ཨ་ནི་ཐོག་མར་གོང་ས་མཆོག་གིས་དེ་བལ་ཡུལ་ནང་ལ་སློབ་གྲྭ་དུ་མ་ཅིག་ཡོད་པ་ཡིན་ན་ཡང་བོད་པའི་སློབ་གྲྭ་དེ་ཟུར་དུ་བཙུགས་ཡས་ཀྱི་ཨ་ནི་ཕུགས་རྒྱང་རིང་པོའི་དམིགས་ཡུལ་ཅིག་གཟིམས་ནས་དེ་འདྲའི་ཐུགས་སྐུ་ངལ་འཛེམས་མེད་ཐོག་ནས་དེ་དབུ་འཛུགས་བྱས་པ་རེད། འདི་གཞི་བཟུང་གི་ཕུགས་རྒྱང་རིང་པོ་གི་དགོངས་པ་གཞི་བཟུང་ད་ལྟ་སློབ་གྲྭ་འདིའི་ནང་ལ་ཕྱི་ནང་གཉིས་ཆར་གྱི་ཤེས་ཡོན་གྱི་མཐུན་རྐྱེན་ཨ་ནི་འདི་འདྲ་བྱས་བྱས་མཐུན་རྐྱེན་བསྐྲུན་བཞིན་ཡོད་བྱས་བྱས་འདི་འདྲ་ཞུ་ཡས་དང་། ད་འདི་ཡང་ག་རེ་ཟེར་རེད། གཙོ་བོ་གོང་ས་མཆོག་གི་ཐུགས་རྗེ་འོད་ཟེར་གྱི་འོག་ལ་ང་རང་ཚོའི་སྐྱབས་བཅོལ་སྒྲིག་འཛུགས་རེད། ཨ་ནི་ད་ག་ནང་ད་དེ་གངས་ཅན་བདེ་རྩ་རེད། ཨ་ནི་ད་རོགས་ཚོགས་ཁག་གི་དཔལ་འབྱོར་དང་ཕྱར་གྲུ་མཉམ་འདེགས་བྱས་པ་དང་། དེ་འདྲ་དེ་སློབ་གྲྭའི་གི་ལས་བྱེད་ཚོ་གི་སེམས་ཤུགས་རེད། དེ་འདྲའི་གི་ཚང་མས་གི་ད་ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱས་པ་ལ་བརྟེན་ནས་ད་ལྟ་སློབ་གྲྭ་རང་ཁ་རང་གསོ་ཨ་ནི་ཁེ་བཟང་མེད་པའི་སློབ་གྲྭ་འདི་ལྟ་བུ་ད་ལྟ་རྒྱུན་འཁྱོངས་བྱུང་བ་ཅིག་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ལྟ་ག་རེ་ཟེར་རེད། སློབ་གྲྭ་འདི་བཟོ་རུ་བ་ཅིག་ན་དམིགས་བསལ་གྱི་ད་གངས་ཅན་བདེ་རྩའི་འོག་ལ་སློབ་གྲྭ་ཁག་འདི་གས་དང་ད་ལྟ་ནི་བོད་རིགས་བོད་པའི་གི་སློབ་གྲྭ་ཁག་འཛིན་སྐྱོང་བྱས་པ་འདི་གས་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ། ང་རང་སྒེར་གྱི་དེ་བསམ་གྱི་འདུག་གང་ལ་བསམ་ན་གོང་ས་མཆོག་གི་དེང་དུས་ཀྱི་ཤེས་ཡོན་ཙམ་མིན་པ་ང་རང་ཚོ་བོད་པའི་གི་རྩ་ཆེའི་རིག་གཞུང་དང་སྐད་ཡིག་ནང་ཆོས་ཀྱི་ལྟ་གྲུབ་འདི་གས་དེ་ཨ་ནི་འཛམ་གླིང་ཞི་བདེ་ལ་ཡོང་ཡས་ཀྱི་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་དང་ད་མིའི་ཀུན་སྤྱོད་དང་སེམས་ཁམས་བདེ་སྐྱིད་ཡོང་ཡས་ལ་ཞབས་འདེགས་ཤུགས་ཆེན་པོ་བཞག་ཡས་ཀྱི་ད་ད་ལྟ་དེ་སློབ་གྲྭ་འདིའི་ནང་ལ་དེ་འདྲས་ཀྱི་ཨ་ནི་ས་བོན་ཅིག་བཏབ་ཡས་ཀྱི་གཞི་རྩ་ཅིག་བཙུགས་ཡས་ཀྱི་ང་ཚོའི་གོ་སྐབས་ཅིག་ཡོད་རེད། དེ་གས་དེ་ཨ་ནི་དཔེ་མ་སྲིད་ཀྱི་དེ་འདྲའི་རྩ་ཆེན་པོ་ཅིག་རེད་བསམ་ནས། ད་དེ་རིང་དེ་སྐྱབས་རྗེ་གོང་མ་སྐྱབས་རྗེ་བཟོད་པ་རིན་པོ་ཆེ་ལ་ཆིབས་བསྒྱུར་གནང་ཡས་དེ་དགོངས་པ་དེ་འདྲའི་ཆེ་བཞེས་ཐོག་ནས་ཕལ་ཆེར་བསྐྱངས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལེ་ད་ད་ལྟ་འདིའི་ནང་ལ་ག་རེ་ཟེར་རེད། ང་རང་ཚོ་གོང་ས་མཆོག་གིས་མི་ལ་བློ་གཅིག་ག་རེ་ཟེར་རེད། ཤེས་ཡོན་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བཟང་སྤྱོད་དེ་ཞོར་དུ་དགོས་ཀྱི་འདུག་བྱས་བྱས་འཛམ་གླིང་ཡོངས་ལ་ད་ཀུན་ཁྱབ་ཀྱི་འགན་འཁྱེར་ཡས་ཀྱི་གོམས་གཤིས་རེད། ཨ་ནི་གཞན་ཕན་གྱི་བསམ་མནོ་རེད། ད་ག་ནང་ད་ཁོར་ཡུག་གི་ཅིག་ག་རེ་ཟེར་རེད། བདག་སྤྲོད་བྱེད་ཡ་དང་དོ་སྣང་བྱེད་ཡ་དང་འདི་འདྲས་ཀྱི་སྤུ་གུ་གི་སེམས་པའི་རྒྱུད་ལ་གཞི་རྩ་ཚུགས་ཐུབ་ན། ཨ་ནི་འཛམ་གླིང་ཡོངས་ཀྱི་ཞི་བདེ་དང་བདེ་སྐྱིད་ལ་ཕན་ཐོགས་ཡོང་བའི་འདི་འདྲ་བཀའ་གནང་བཞིན་པ་ཡིན་དུས་ག་ལེ་ང་ཚོའི་དེ་སློབ་གྲྭ་འདིའི་ནང་ལ་འདི་གའི་དེ་ས་བོན་ཅིག་བཏབ་པའི་གི་འབད་བརྩོན་ཅིག་ཞུ་གི་ཡོད་ཞེས་ཞུ་ཡས་ཡིན། དེ་དང་ད་ད་ལྟ་ག་རེ་ཟེར་རེད། གཞི་རྩའི་ད་ད་ལྟ་སྙིགས་མའི་དུས་ལ་དུས་ཀྱི་འཕོ་འགྱུར་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདི་ལ་རྐྱེན་པས་ཨ་ནི་འགྱུར་བ་མང་པོ་ཅིག་ཐོག་ནས་སྤུ་གུ་གི་སེམས་ཁམས་ལ་ཡང་དཀའ་ངལ་ཞིག་སྤུ་གུ་ཙམ་མིན་པ་མི་ཡོངས་ལ་སེམས་ཁམས་ཀྱི་དཀའ་ངལ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་ད་ཅིག་མི་ཚེ་བདེ་སྐྱིད་དང་ལྡན་པ་གཞི་རྩ་ཚུགས་ཡས་ལ་ང་རང་ཚོའི་གི་ནང་ཆོས་ངོས་ནས་ཡང་ལྟ་གྲུབ་ཀྱི་ཐོག་ནས་ད་དེ་གའི་དེ་ག་རེ་ཟེར་རེད། སེམས་ཁམས་མར་ཞི་འཇམ་ཡོང་ཡས་དང་། འདི་འདྲས་ཀྱི་བཟང་སྤྱོད་བསྐྲུན་ཡས་ཀྱི་ཐོག་ལ་རླབས་ཆེན་པོ་ཅིག་དེ་འདྲས་ཡོད་པ་ཡིན་དུས་ཨ་ནི་ཕ་མ་ཚོས་ཀྱི་ད་ག་རེ་ཟེར་རེད། སྤུ་གུ་དེ་གས་དེ་ཅིག་འདུ་བ་ཞུགས་ཐུབ་པ་ན་མ་འོངས་པ་སོ་སོའི་སྤུ་གུ་རང་ཉིད་རེད། ནང་མི་རེད། སྤྱི་ཚོགས་རེད། འཛམ་གླིང་ཡོངས་ལ་ཕྲན་བུ་ཁྱད་པར་བཟོ་ཡས་ཅིག་ཏན་ཏན་ཁྱད་པར་ཡོད་རེད་དེ་འདྲས་ངས་བསམ་གྱི་འདུག། སློབ་གྲྭའི་དབུ་འཛིན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན།